ཨོ་ལགས་སོ། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ནི་ནང་ཆོས་ཀྱི་སློབ་ཚན་དེ། རབ་ཏུ་བྱུང་བའི་མཛད་པ་དྲུག་པ་དེ། སངས་རྒྱས་བཅོམ་ལྡན་འདས་ནི་ད་རབ་ཏུ་བྱུང་བའི་མཛད་པ་བསྟན་པ་དེ་ལ། འོ་དེ་སྐབས་དེ་སླེབས་འདུག་དེ་ནས་གཞོན་ནུ་དོན་གྲུབ་དགུང་ལོ་29སླེབས་པ་ན། ཞ་ཞི་བ་འདུན་པ་ཟེར་བ་ལ་ཕྱི་རོལ་དུ་འགྲོ་ཡི་ཤིང་རྟ་གྲ་སྒྲིག་གྱིས་ཤིག་གསུངས་ནས། ཕོ་བྲང་གི་ཤར་སྒོར་ཐོན་པ་ན། རྒད་པོ་ཞིག་གཟིགས་ཏེ་ན་ཡི་སྡུག་བསྔལ་གཟིགས་ཤིང་ཐུགས་སྐྱོ་བཞིན་ནང་དུ་ལོག་ཡང་ལྷོ་སྒོ་ལ་ཐོན་པ་ན་མི་ཞིག་ན་བ་གཟིགས་ཏེ་ན་ཡི་སྡུག་བསྔལ་ལ་སྐྱོ་བར་གྱུར། ཡང་ནུབ་སྒོ་ལ་ཐོན་པའི་ཚེ་རོ་ཁུར་བ་ཞིག་གཟིགས་ནས་ཤི་བའི་སྡུག་བསྔལ་གཟིགས། ཡང་བྱང་སྒོ་ལ་ཐོན་པ་ན། དགེ་སློང་ཞི་བདེ་ཅན་ཞིག་གཟིགས་ཏེ་ཡིད་འཕྲོག་ནས་འཁོར་བ་ལ་སྙིང་པོ་མེད་པ་གཟིགས་ཤིང་གཞོན་ནུ་ནང་དུ་བྱོན་ནས་རབ་ཏུ་བྱུང་བ་ཐག་བཅད་དེ་ཡར་ལ་ཕྱིན་པའི་གནང་བ་མ་ཐོབ། འོ་ད་དེའི་བར་དུ་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ན། རབ་ཏུ་བྱུང་བའི་མཛད་པ་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་ནི་ད་ཕྱི་ནས་ཕྱི་སྤངས་ཏེ་ད་གྲྭ་པ་བྱེད་ཡ་དེ་རེད། ད་ང་ཚོ་ནང་ཟེར་ཡ་དེ་ཕར་དབུས་བྱས་རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་གནས་བྱས་ན་ཕར་རྒྱལ་པོའི་གི་ནི་སྲིད་འདི་ལ། ད་ནོར་ལོངས་སྤྱོད་དང་ད་དཔལ་འབྱོར་དང་ད་དེ་ནི་ཕར་བཤད་མི་དགོས་པ་བྱས། ཕུན་སུམ་ཚོགས་པ་ཞེ་པོ་ཡོད་རེད། དེ་ནི་ཡིན་པ་ཡིན་ན་ཡང་སངས་རྒྱས་དེ་ལ་ནི་ཐུགས་མ་ཆགས་བྱས། འཁོར་བ་ལ་སྙིང་པོ་མེད་པ་གཟིགས་ཏེ་ད་སངས་རྒྱས་བཅོམ་ལྡན་འདས་ནི་གྲྭ་པ་བྱེད་ཡ། འོ། འདུན་པ་ཤུགས་ཆེན་པོ་སླེབས་བྱས་ད་སངས་རྒྱས་བཅོམ་ལྡན་འདས་གྲྭ་པ་བྱེད་ཡ་གི། འོ་དེ་རེད། ད་མཛད་པ་དེ་རབ་ཏུ་བྱུང་བའི་མཛད་པ་ལབ་ན་གྲྭ་པ་ཨ་ནི་གནང་བའི་གི་ད་སངས་རྒྱས་ཀྱི་མཛད་པ་བསྟན་པ་དེ་རེད། དེ་ནས་གཞོན་ནུ་དོན་གྲུབ། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་ག་ཚོད་ཕེབས་ཡོད་རེད་ཟེར་ན་དགུང་ལོ་29ལ་སླེབས་པ་ན། 29ལ་སླེབས་པ་ན། ཞ་ཞི་བ་འདུན་པ་ཟེར་བ་ལ་ཕྱི་རོལ་དུ་འགྲོ་ཡི་ཤིང་རྟ་གྲ་སྒྲིག་གྱིས་ཤིག་གསུངས་ནས་ཕོ་བྲང་གི་ཤར་སྒོར་ཐོན་པ་ན། ད་ཞ་ཞི་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞ་ཞི་བ། དེ་གི་མིང་དེ་ཞ་ཞི་བ་ཟེར་ན་ད་ང་ཚོ་གཡོག་པོ་ལ་གོ་དགོས་རེད། མིང་ག་རེ་རེད་ཟེར་ན་འདུན་པ། འདུན་པ་ཟེར་བ་དེ་ལ་ད་ང་ཕྱི་རོལ་དུ་འགྲོ་དགོས་འདུག་ཕྱི་ལོགས་ལ། ཨ་ནི་ཕྱི་རོལ་དུ་འགྲོ་ཡི་ཤིང་རྟ་གྲ་སྒྲིག་གྱིས་ཤིག་ལབ་ན་ཤིང་རྟ་ལབ་ན། དེ་ཚོ་འདྲ་པོ་ཡིན་ན་དེ་ནི་རྒྱལ་ས་ཆེན་པོ་དེ་ནི་འདུག་ཨ། རྟ་ཞེས་རྟ་མགོ་ལ་ནི་ག་རེ། ང་ཚོ་ཤིང་རྟ་འཁོར་ལོ་འདྲ་པོ་དེ་ནི་བཏགས་བྱས་རྟ་གི་དྲུད་ནས་ལ་ནི་མི་དེ་ནི་བསྡད་ནས་འགྲོ་ས་དེ་ནི་འདུག་ཨ། འོ་དེ་ལ་ཤིང་རྟ། ཤིང་རྟ་ལབ་རེད། རྒྱ་གར་ལྷོ་ཕྱོགས་འདྲ་པོ་ཡིན་ན་ནི་གླང་ག་རི་མང་པོ་ཡོད་རེད་བ། ནི་མེ་སོར་དུ་བ་ལ་ནི་མེ་སོར་རྒྱལ་པོའི་ཕོ་བྲང་ཡོད་ས་དེ་ལ་ནི་ཤིང་རྟ་དེ་ནི་ཡོད་རེད། ཨ་ནི་རྒྱལ་ས་ལྡི་ལི་འདྲ་པོ་དེ་ནི་ཡིན་པ་ཡིན་ན་ཨ་ནི་ཤིང་རྟ་དེ་ནི་མང་པོ་མཐོང་ཡ་འདུག་ཨ། འོ་དེ་རེད། ཤིང་རྟ་གྲ་སྒྲིག་གྱིས་ཤིག་ཞེས་གསུངས་ནས་ཕོ་བྲང་གི། ད་ང་ཕྱི་ལོགས་འགྲོ་དགོས་ཀྱི་འདུག་ཤིང་རྟ་གི་གྲ་སྒྲིག་གྱིས་ཤིག་ལབ་རེད། ད་དེ་ཅི་དེ་ནི་ཕོ་བྲང་གི་ཤར་སྒོ། ཨ་ནི་སྒོ་དེ་ལ་ས་ག་བཏགས་སྒ་ན་རོ་སྒོ་ར་བཞག་སྒོར་ཟེར་གྱི་འདུག་ཨ། འདི་ར་དེ་ལ་གི་བྱས་ནས་ཀློག་དགོས་རེད་མ་གཏོགས། ནང་བཞིན་ང་ཚོ་སྒོ་དང་སྒེའུ་ཁུང་ཟེར་གྱི་སྒོ་དེ་ལ་ནི་རྗེས་འཇུག་ར་དེ་ཡོད་མ་རེད་བ། འོ་དེ་རེད། ཤར་སྒོ་ལ་ཐོན་པ་དང་ལབ་ན་ཨ་ནི་ཏག་ཏག་ཡོད་རེད། འདི་ལ་བྱས་ནས་ཀློག་དེའི་སྒང་ལ་དགུང་ལོ་29ཟེར་གྱི་འདུག་ཨ། 29དེ་ལ་ཡང་ར་ཅིག་བྲིས་འདུག་བ། དེ་ཡང་ལ་བྱས་ནས་ཀློག་དགོས་རེད། ཕོ་བྲང་གི་ཤར་སྒོར་ཐོན་པ་དང་ཤར་སྒོ་ནས་མར་ཕྱི་ལོགས་ཐོན་ཡོང་དུས་ཚང་མ་ལ། རྒད་པོ་ཞིག་གཟིགས་ཏེ། ཨ་ནི་རྒན་འཁོགས། ལོ་ཆེན་པོ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཁ་རྒྱུད་ལ་བརྟེན་ནས་འགྲོ་མཁན་གྱི་ནི་རྒན་འཁོགས་ཞེ་པོ་ཅིག་གཟིགས་པ་རེད་ཟེར། རྒད་པོ་ཞིག་གཟིགས་ཏེ་ལབ་ན་མཐོང་སྟེ་སངས་རྒྱས་ཀྱིས་མཐོང་སྟེ། ད་མི་ག་ནི་རྒ་ཡི་སྡུག་བསྔལ། རྒ་ཡི་སྡུག་བསྔལ་གཟིགས་ཤིང་། མི་ལ་ནི་རྒ་ཡི་སྡུག་བསྔལ་ཟེར་གྱི་རེད་བ། འོ་དེ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་ཡི་ནང་ནས་རྒ་ཡི་སྡུག་བསྔལ་དེ་རེད་བ། རྒ་ཡི་སྡུག་བསྔལ་གཟིགས་ཤིང་། ཐུགས་སྐྱོ་བཞིན་ནང་དུ་ལོག་སངས་རྒྱས་བཅོམ་ལྡན་འདས་ནི་སེམས་པ་ཞེ་པོ་སྐྱོ་རུ་བྱས་རེད་བ། ཨ་ནི་ནང་ལ་ཡར་ལོག་པ་རེད་ལ། ཡང་ལྷོ་སྒོ་ལ་ཐོན་པ་ན་ཡང་ལྷོ་སྒོ་ཕྱོགས་ནས་མར་ཐོན་གྱི་དུས་ཙམ་པ་མི་ཞིག་ན་བ་གཟིགས་ཏེ་ནད་པ་ཉམ་ཐག་ཅིག་གཟིགས་ཟེར་བ། སངས་རྒྱས་བཅོམ་ལྡན་འདས་ནད་པ་ཉམ་ཐག་ཅིག་གཟིགས་ཀྱི་དུས་ཙམ་པ་ལ་ཨ་ནི་ན་ཡི་སྡུག་བསྔལ་ལ་སྐྱོ་བར་བྱེད། ཡང་ན་ཡི་སྡུག་བསྔལ་ལ་ཡང་ནི་སངས་རྒྱས་བཅོམ་ལྡན་འདས་སྐྱོ་བ་སྐྱེས། ཡང་ནུ་སྒོ་འཐེན་པའི་ཚེ། ཡང་ནུ་གི་སྒོ་ལ་ནི་འཐེན་པའི་སྐབས་དེ་ལ། རོ་ཁུར་བ་ཞིག་གཟིགས་ནས། ད་མི་གཅིག་བྲང་ཁྱེར་བ་རོ་ཁུར་ནས་དུར་ཁྲོད་ནང་ཕར་བཀྱགས་ནས་འགྲོ་གི་ཟེར་བ། རོ་ཁུར་བ་ཞིག་གཟིགས་ནས། རོ་ཁུར་བ་ཞིག་གཟིགས་ནས་ཤི་བའི་སྡུག་བསྔལ་གཟིགས། ད་སྐྱེ་རྒ་ན་འཆི་བཞིའི་ནང་ནས་ནི་འཆི་བའི་སྡུག་བསྔལ་དེ་གཟིགས་པ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ། རོ་ཁུར་བ་ཞིག་གཟིགས་ནས་ཤི་བའི་སྡུག་བསྔལ་གཟིགས། ཡང་ཞོགས་སྒོ་འཐེན་པ་ན། ཡང་ཞོགས་ཀྱི་སྒོ་ནས་མར་འཐེན་པའི་སྐབས་དེ་ལ། དགེ་སློང་ཞི་འདོད་ཅན་ཞིག་གཟིགས་ཏེ། ཡིད་འཕྲོག་ནས་འཁོར་བ་ལ་སྙིང་པོ་མེད་པར་གཟིགས་ཤིང་། ད་དགེ་སློང་ཞི་འདོད་ཅན་ལ་ནི་གྲྭ་པ་བྱས། ཞི་ཞིང་དུལ་བ་ལ་ན་ནི་པའི་ཕར་ལྟ་ན་ཡང་མི་ལ་ནི་རྫིག་པོ་བྱས། སྤྱོད་ལམ་དེ་ཚོ་ཡག་པོ་དེ་ཚོ་ལ་ཞི་ཞིང་དུལ་བ་ལ་རེད། ཞི་འདོད་ཅན་ཞིག་གཟིགས་ཏེ། ད་སངས་རྒྱས་བཅོམ་ལྡན་འདས་ནི་དགེ་སློང་དེ་གི་སེམས་པ་རྦད་དེ་འཕྲོག་བྱས། ཡིད་འཕྲོག་ནས། ཡིད་འཕྲོག་ནས་ཟེར་ནས་སེམས་པ་འཕྲོག་པ། དགེ་སློང་ཞི་འདོད་ཅན་དེ་ཕར་གཟིགས་འདི་ནས་ཡིད་འཕྲོག་ནས། འཁོར་བ་ལ་སྙིང་པོ་མེད་པར་གཟིགས་ཤིང་ལ་ནི། ད་འཇིག་རྟེན་འཁོར་བ་ཟེར་བ་དེ་ལ་རྒྱལ་པོ་ཡིན་ན་འདྲ། བློན་པོ་ཡིན་ན་འདྲ། སྤྲང་པོ་ཡིན་ན་འདྲ། གལ་ཁོ་ཅིག་ད་ལྟ་སོ་གཏད་སོ་མི་འདུག་དྲན་བྱས། ད་འཁོར་བ་ལ་བསྡད་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་རེད་ཤག་དེ་ལས་འཁོར་བ་ལས་གྲོལ་དགོས་ཀྱི་འདུག་སྙམ་པའི་ག་དགོངས་པ་དེ་ནས་བཞེས་པ་རེད། འཁོར་བ་ལ་སྙིང་པོ་མེད་པར་གཟིགས་ཤིང་། བྱས་ན་ནང་དུ་བྱོན་ནས། ད་སངས་རྒྱས་བཅོམ་ལྡན་འདས་ཡར་ནང་ལ་ཡར་ཕེབས་བྱས། རབ་ཏུ་བྱུང་བ་ལ་ཐག་བཅད་དེ། ད་ཁོ་རང་གྲྭ་པ་བྱེད་ཡག་ག་ནི་རྦད་དེ་སེམས་ཐག་འདྲ་པོ་བཅད་པ་ཡིན་ཟེར་བ། སེམས་ཐག་བཅད་དེ། ཡབ་ལ་ཞུས་པའི་གནང་བ་མ་ཐོབ། ཁོ་རང་གྲྭ་པ་བྱེད་ཡག་ག་ནི་ཐུགས་ཐག་བཅད་བྱས། ཡབ་རྒྱལ་པོ་ཟས་གཙང་སྲས་ལ་ཡར་ཞུ་དུས་ཙམ་པ་ལ། ཡབ་ལ་ཞུས་པའི་གནང་བ་མ་ཐོབ། ཡབ་ལ་ཡར་ཞུ་དུས་ལ་ནི་ད་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་ཡར་ཞུས་པ་རེད་འདུག་ཡིན་ན་ཡང་ཡབ་ཀྱི་གནང་བ་ཐོབ་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་ད་གྲྭ་པ་བྱེད་ཆོག་གི་རེད་ཟེར་ནས་གནང་བ་ཐོབ་མི་འདུག་འོ་དེ་རེད་ཤག་ཨོ་ཡ། ད་ཞབས་ཕྱི་བ་འདུན་པའི་ལན་མང་དུ་བཟློག་ཀྱང་འདས་པའི་ཉོན་མོངས་མང་དུ་གཟིགས་ཏེ་བཟློག་མ་ནུས་པར་བྱང་ཆུབ་སེམས་དཔར་ཉིན་གྱི་ཞུ་མཐུས། སྐྱ་སེར་བ་རྣམས་གཉིད་ལོག་ཅིང་སྐྲ་ཤད་ཀྱི་སྒོ་ཕྱེ། འདུན་པས་རྟ་མཆོག་ལྔ་ལྡན་འཕུར་བ་ལ་བཅིབས་ནས་བྱོན་གྱིས་ཡུལ་ལས་འདས་ཏེ་མཆོད་རྟེན་རྣམ་དག་དྲུང་དུ་ཕྱིན་ཏེ་རང་ཉིད་ཀྱི་གཙུག་ཕུད་རང་ཉིད་ཀྱིས་བཅད་དེ་རབ་ཏུ་བྱུང་ངོ་། ད་དེའི་སྐབས་དེ་ལ། ད་ཡབ་ལ་ཡར་ཞུས་ཏེ་གནང་བ་ཐོབ་ཡོད་མ་རེད་བ། ཞུས་པའི་གནང་བ་མ་ཐོབ། ཞབས་ཕྱི་བ་ད་སངས་རྒྱས་ཁོ་རང་གི་གཡོག་པོ། འདུན་པས་ཟེར་ནས་ཁོ་རང་གཡོག་པོ་དེ་ནི་མི་གཡོག་པོ་དེ་གི་མིང་དེ་ལ་འདུན་པ་ཟེར་བ། འདུན་པ་ག་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བཀག་སྡོམ་མང་པོ་བྱས་ཡིན་ས་རེད། དེ་ནི་བཀག་མ་ཐུབ་འདུག་བ། ལན་མང་དུ་བཟློག་ཀྱང་ཟེར། ལན་མང་དུ་བཟློག་ཀྱང་། འདས་པའི་ཉོན་མོངས་གཟིགས་ཏེ་ཟེར། ད་འཁོར་བ་ལ་སྙིང་པོ་མེད་པ། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། འཁོར་བ་ལ་ནི་འཁོར་བའི་ལུས་ཅན་ཡིན་ན་འདྲ། ད་འཁོར་བའི་གི་ག་རེ་ཡིན་ན་རྒྱུ་དཔལ་འབྱོར་ག་རེ་ཡིན་པ་ཡིན་ན་ཡང་ད་སྙིང་པོ་མེད་པ། ཕུགས་ལ་ཕན་ཐོགས་མེད་པ་དེ་ནས་ཅིག་གཟིགས་ཀྱི་རེད་བ། འདས་པའི་ཉོན་མོངས། འདས་པའི་ཉོན་མོངས་མང་དུ་གཟིགས་ཏེ་བཟློག་མ་ནུས་པ། ད་བཀག་མ་ཐུབ་པ། བཟློག་མ་ནུས་པ། འདས་པའི་ཉོན་མོངས་མང་དུ་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུན་པ་ལ་འཁོར་བའི་ཉོན་མོངས་མང་པོ་ཅིག་གསུངས་ཀྱི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་བཟློག་མ་ནུས་པ། བཀག་མ་ཐུབ་པ། བྱང་ཆུབ་སེམས་དཔར་ཉིད་ཀྱིས། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཉིད་ཀྱིས་ཞི་མཐུའི་ཞི་ལྷག་གི་ནུས་པ་དེའི་ཐོག་ནས། སེར་སྐྱ་བ་རྣམས་གཉིད་ལོག་ཅིང་། ད་ཁོ་རང་རྒྱལ་པོའི་ཕོ་བྲང་ནང་ལ་ཕེབས་ཕྱིན་པ་དེ་དགོང་དག་ལ་ནི་གཉིད་ཁུག་པའི་སྐབས་དེ་ལ་གཉིད་ལོག་ཅིང་། སྐྲ་ཤད་ཀྱི་སྒོ་ཕྱེ། ད་སྐྲ་ཤད་ཟེར་དེ་གི་གཡོག་པོ་གཅིག་གིས་སྒོ་ཕྱེ་རེད་དོ། འདུན་པ་ཟེར་ཁོ་རང་ནོར་གྱི་གཡོག་པོ་གཅིག་ཡོད་རེད་བ། རྟ་མཆོག་ལྔ་ལྡན་འཕུར་བ་ལ་བཅིབས་ནས། རྟ་མཆོག་ལྔ་ལྡན་འཕུར་བ་ལ། གཡོག་པོ་འདུན་པ་ཟེར་དེ་གིས་རྟ་མཆོག་ལྔ་ལྡན་ཁྲིད་བྱས། དེ་ལ་བཅིབས་ནས་ཟེར་ནས་དེ་ལ་ཞོན་ནས་ད་བཅིབས་ནས། བྱོན་གྱིས་ཡུལ་ལས་འདས་ཏེ། སངས་རྒྱས་བཅོམ་ལྡན་འདས་ད་ཁོ་རང་གི་ཕོ་བྲང་ལས་ཐག་རིང་དུ་ཕེབས་པ་རེད་འདུག་ག་པར་ཕེབས་པ་རེད་ཟེར་ན་མཆོད་རྟེན་རྣམ་དག་དྲུང་ཟེར་དེ་ལ་ཕེབས་པ་རེད་འདུག་མཆོད་རྟེན་རྣམ་དག་དྲུང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ནི་ རབ་ཏུ་བྱུང་ས་གི་ཨ་ནི་གནས་དེ་ག་བ་རེད་ཟེར་ན་མཆོད་རྟེན་རྣམ་དག་དྲུག་རེད། ད་མཆོད་རྟེན་རྣམ་དག་དྲུག་དེ་ག་བ་ཡོད་རེད་ཟེར་ན་བི་ཧར་མངའ་སྡེའི་རྒྱལ་ས་པ་ཏ་ནི་པ་ཏ་ན་རེད་བ། བི་ཧར་གི་མངའ་སྡེ་གི་རྒྱལ་ས་དེ་གཙོ་བོ་དེ་ག་རེ་རེད་ཟེར་ན་དེ་ཚོ་པ་ཏ་ན་ཟེར་དེ་རེད། ཀ་བི་ཏུ་ནི་རོལ་རྩེད་བྱས་ན་ལུ་བི་ནི་ནུབ་ཕྱོགས་ཕྱོགས་སུ་རྒྱང་ཐག་ཀི་ལོ་མེ་ཊར་25ཙམ་ན་ཡོད། ད་བི་ཧར་གི་མངའ་སྡེ་ནི་པ་ཏ་ན་ཟེར་དེ་གི་པ་ཏ་ན་ཀ་བི་ཏི་ཟེར་ཅིག་འོ་ད་རོལ་རྩེད་བྱས་པ་ཡིན་ན་ལུ་བི་ནི་ནས་ཐག་རིང་ལས་ག་ཚོད་ཡོད་རེད་ཟེར་ན་རྒྱང་ཐག་ཀི་ལོ་མེ་ཊར་དེ་25ཙམ་ལ་ཡོད་རེད། ད་དེའི་དྲུང་དུ་མཆོད་རྟེན་རྣམ་དག་དྲུང་དུ་ཨ་ནི་ཕྱིན་ཏེ་སངས་རྒྱས་བཅོམ་ལྡན་འདས། རང་ཉིད་ཀྱི་གཙུག་ཕུད་རང་ཉིད་ཀྱིས་བཅད་དེ་རབ་ཏུ་བྱུང་ངོ་། ད་གཙུག་ཕུད་ཟེར་ན་ག་རེ་ལབ་པ་རེད་ཟེར་ན། གཙུག་ཕུད་ལབ་ན་མི་གི་སྐྲ་རིང་པོ་བཞག་ཡོད་རེད་བ། དེའི་སྒང་ལ་རྡོག་རྡོག་འདྲ་བ་ཅིག་སྐྲ་ཅིག་ཡོད་རེད་བ། འོ་སྐྲ་རིང་པོ་ཅིག་ཡོད་རེད་བ། འོ་དེ་རེད་ད། གཙུག་ཕུད་རང་ཉིད་ཀྱིས་བཅད་དེ་རབ་ཏུ་བྱུང་ངོ་། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་རབ་ཏུ་བྱུང་དུས་ལ་ཁོ་རང་གི་དབུ་སྐྲ་དེ་ཁོ་རང་གིས་གཏུབ་བྱས་ཨ་ནི་རབ་ཏུ་བྱུང་བ་རེད། དེ་ཚོ་འདྲ་པོ་ཡིན་ན་གྲྭ་པ་བྱེད་གྲྭ་པ་དང་ཨ་ནི་ད་བཙུན་མ་བྱེད་པ་ཡིན་ན་ཨ་ནི་སྐྲ་ཏོག་ཙམ་བཞག་གི་རེད། སྐྲ་ཚང་མ་མར་བྲེག་བྱས་རེད་བ། སྐྲ་ཏོག་ཙམ་བཞག་གི་རེད། དེ་བླ་མ་དེ་གི་ནི་གྲྭ་པ་བྱེད་དུས་ལ་ནི་བླ་མ་གིས་མར་གཏུབ་གི་རེད་བ། བླ་མ་གིས་གཏུབ་བྱས་དེ་དེ་བླ་མ་དེ་ལ་ནི་གསང་སྔགས་ཀྱི་སློབ་དཔོན་དང་ད་ནི་ལས་ཀྱི་སློབ་དཔོན་ཟེར་ནས་ད་དགེ་འདུན་མང་པོ་ཞིག་ཚང་དགོས་ཀྱི་རེད། སོ་སོ་སོ་ད་ནི་གྲྭ་པ་བྱེད་ཡ་དེ་ཚོ་ཡོད་མ་རེད། དེ་ཚོ་གྲྭ་པ་བྱེད་པ་ལ་ནི་སྡོམ་པ་ག་ནི་ཆོ་ག་མང་པོ་ཅིག་གནང་ཡོད་རེད་བ། ཆོ་ག་དེ་ཚོ་ཐོག་ཆོ་གའི་ཐོག་ནས་ནི་རབ་ཏུ་བྱུང་དགོས་ཀྱི་རེད། སྔོན་མ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་བའི་སྐབས་དེ་ལ་དམིགས་བསལ་གྱི་ཅིག་སློབ་དཔོན་དེ་ནི་ཡོད་ས་མ་རེད་བ། ཁོ་རང་ཁོ་རང་རབ་ཏུ་བྱུང་རེད་འདུག་བ། དེ་དང་ནི་སྔོན་མ་ད་